བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་འདས་པའི་ཟླ་བ་གཉིས་ཙམ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཞབས་པད་སྨོན་ཅིག་ལེགས་གྲུབ་རྗེས་བདུན་ཕྲག་དྲུག་གི་རིང་སྐུ་ངལ་གསོ་བཞུགས་མཛད་གནང་ཡོད་པ་དང་། དེ་རྗེས་རིམ་པས་ཕྱི་ཟླ་8པ་གི་ཚེས་22ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་། ཕྱི་ཚེས་25ཉིན་སུད་སི་ཛུ་རིག་བཅས་སུ་དད་ལྡན་མང་ཚོགས་རྣམས་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཟླ་བ་8པ་གི་ཚེས་28ཉིན་བཞུགས་སྒར་རྡ་རམ་ས་རུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད། དེ་རིང་གླེང་མོལ་གྱི་ལེ་ཚན་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་པུས་རྨས་སྐྱོན་དང་ཕྱོགས་ཡོངས་ནས་གོང་ས་མཆོག་ད་ཐེངས་ཨ་རིའི་ནང་ལ་ལོ་བདུན་ཡི་རྗེས་སུ་ཐེངས་དང་པོ་ཕེབས་པ་ལ་བརྟེན་ནས་བོད་མི་ཡི་ཆིག་སྒྲིལ་དང་བོད་ཀྱི་རྩ་དོན་ལ་ཡང་གལ་གནད་རང་བཞིན་ཇི་ལྟར་ཆགས་ཡོད་པའི་སྐོར་དང་། ཡང་མི་མང་གིས་གོང་ས་མཆོག་དང་ཨ་རིའི་སྲིད་འཛིན་དང་མཇལ་འཕྲད་ཡོང་རྒྱུ་ལ་རེ་བ་དང་ཚོད་དཔག་སྣ་ཚོགས་བྱས་པ་སོགས་ཀྱི་ཡོད་པས། དེ་རིང་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣལ་འབྱོར་ཆོས་སྒྲོན་ལགས་དང་གླེང་མོལ་བྱེད་ཀྱི་ཡིན། སྐུ་ངོ་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ཨོ། ཐུགས་རྗེ་ཆེ། རྡོ་རྗེ་ལགས། ལགས་སོ། ད་ང་ཚོས་འདི་འདྲའི་ལྟ་ཡོང་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་གནམ་ཐང་ལ་ཕེབས་པའི་སྐབས་སུ་ཁྱེད་རང་ཕེབས་བསུ་ཞུ་མཁན་ཡོད་རེད། ཨ་ནི་དེ་ནང་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕར་ཆིབས་ཐོན་གནང་བའི་སྐབས་སུ་སྐབས་དེ་དུས་ཁྱེད་ཡང་ཅིག་ཕེབས་སྐྱེལ་ཞུ་མཁན་ཡོད་རེད། དེ་ཡིན་དུས་ད་ལན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་ཀྱི་ཞོར་ལ་རེད། ཨ་ནི་ཅིག་གལ་ཆེ་ཤོས་ཅིག་བོད་མི་གི་ཆིག་སྒྲིལ་རེད། རྩ་དོན་རེད། དེ་འདྲའི་ཐོག་ལ་ད་གནད་འགག་ཆེན་པོ་ག་འདྲ་འདྲ་པོ་ཅིག་ཆགས་སོང་། ད་ཅིག་གོང་ས་མཆོག་ཕེབས་ཚར་བའི་རྗེས་ལ་ཁྱེད་ཀྱིས་སྡོམ་འདྲ་པོ་ཅིག་བརྒྱབ་པ་ཡིན་ན། རེད་རེད། གོང་ས་མཆོག་ད་ད་ལན་ཁྱེད་རང་གསུངས་པ་ནང་བཞིན་རེད། ཨ་རི་ལ་ཡ་ལོ་བདུན་རྗེས་ལ་ཡ་ད་ཆིབས་བསྒྱུར་གནང་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཕྱི་ཟླ་6པའི་ཚེས་23ནས་བྱས་བྱས་ད་ཕར་ཆིབས་པ་བསྒྱུར་ཡ་དེ་8པའི་23ཆགས་བསྡད་དུས་ཟླ་བ་གཉིས་ཏག་ཏག་ཆགས་བསྡད་ཡོད་རེད། ཨ་ནི་ཐོག་མར་འདི་ཕོ་བྲང་ནས་གསལ་བསྒྲགས་གནང་བའི་སྐབས་ལ་ཡ་ད་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་རེད། མི་མང་རེད། སྤྱི་སྒེར་མང་པོ་ཅིག་གིས་ང་ཚོ་འབྲེལ་བ་བྱེད་ཡོང་བྱས། ད་ད་ལན་གོང་ས་མཆོག་ཨ་རི་ལ་ཕེབས་ཡ་དེ་མི་མང་མང་པོ་ཅིག་གིས་ད་ང་ཚོ་མ་སོང་ན་ཞེ་པོ་ཅིག་ད་ག་རེ་ཞུ་དགོས་རེད། དགའ་སྤྲོ་ཆེན་པོའི་ངང་ནས་ཚོར་བ་བསྟན་པ་དང་། དེ་ག་ནང་བཞིན་ད་གོང་ས་མཆོག་དེ་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་གི་ད་བྱང་ཨ་མེ་རི་ཁ་ན་ཡོད་ཀྱོག་གི་བོད་མི་ཚོ་གི་ད་ཅིག་གི་ད་ཕེབས་བསུ་རེད། དེ་ག་ནང་བཞིན་ཅིག་གི་མཛད་འཆར་སྒྲིག་པའི་སྐབས་ལ་ཡ་དགོངས་པ་ད་རབ་དང་རིམ་པ་འབྱོར་སོང་། ཨ་ནི་དེ་དུས་ཐོག་མ་ནས་ཞུ་རྒྱུ་བྱུང་། ད་གོང་ས་མཆོག་ཨ་རི་ལ་ཕེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ད་སྐུའི་འཕྲོད་བཞེས་ད་ལྟ་དེ་སྐུའི་ཞབས་པུས་ཀྱི་སྨན་བཅོས་ཆེད་དུ་ཕེབས་ཀྱི་ཡོད་དུས། ཨ་ནི་དེའི་སྐབས་ལ་ཡ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ད་ལྟ་དེ་ད་ཞབས་པུས་ཀྱི་སྨན་བཅོས་ལེགས་གྲུབ་ཡོང་ཡ་གི་ཆེད་དུ་ཨ་ནི་ཞབས་རིམ་འདི་འདྲ་ཡོད་རེད། ཞབས་རིམ་འདི་གའི་གསོག་དགོས་ཡ་གལ་ཆེན་པོ་རེད་འདུག་འདི་ཞུས་པ་ནང་བཞིན་དངོས་གནས་ཅིག་བྱང་ཨ་མེ་རི་ཁ་ནང་ཡོད་ཀྱོག་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ངོས་ཕྱོགས་ནས་ད་ཅིག་ཚ་ཚ་འུར་འུར་དང་ཧུར་ཐག་འབད་ཐག་གནང་བྱས། ཨ་ནི་ད་གཙོ་བོ་དེ་སྨན་གླིང་གི་ད་ལྟ་གཟུངས་སྔགས་བསག་ཡ་ཅིག་ཡོད་རེད་པ། དེ་ཚོ་ཞེ་དྲག་ཡག་པོ་གནང་སོང་། ཨ་ནི་ད་ག་ནང་བཞིན་མི་མང་གི་ངོས་ཕྱོགས་ནས་ད་ལན་དེ་ཕེབས་ཀྱི་ཡོད་དུས་ད་མི་མང་གི་ངོས་ཕྱོགས་ནས་ཅིག་ཚོར་བ་མི་འདྲ་ཅིག་ཡོད་པ་དེ་གསལ་པོ་རེད་འདུག་དེ་ཡིན་དུས་ཐོག་མ་ནས་ང་ཚོ་ད་ལྟ་ཕོ་བྲང་ལ་ཡ་འབོད་སྐུལ་ཞུས་བྱས་ད་འབོད་སྐུལ་ཞུས་པ་རེད། མི་མང་གིས་ད་དེ་གམ་ཞིག་ང་ཚོ་མ་རེ་འདུན་འདོན་གྱི་ཡོད་པ་དེ། འདི་ནས་ཕོ་བྲང་གི་གསུང་ཡ་ལ་ཡ་ད་གཙོ་བོ་དེ་དང་པོ་སྐུའི་ཞབས་པུས་ཀྱི་སྨན་བཅོས་དེ་ཡིན་དུས། ཨ་ནི་ད་ལྟ་གནས་སྐབས་རིང་ག་ད་ལྟ་དེ་ག་རེ་ཟ་ཞལ་བཞེས་གང་ཡང་གནང་མ་སོང་། ཡིན་པས་ན་ཏན་ཏན་དགོངས་པ་བཞེས་ཀྱི་ཡིན་གསུངས་བྱས། ཨ་ནི་གཙོ་བོ་དེ་ད་ལྟ་འཕྲོད་བཞེས་ཀྱི་ད་སྐུའི་འཕྲོད་བཞེས་ཆེད་དུ་ཡིན་དུས། ཨ་ནི་འདི་གལ་ཆེ་བརྩིས་གནང་བྱས། མི་མང་གིས་དེ་ག་ནང་བཞིན་བསམ་ཤེས་བྱས་བྱས་གནང་སོང་། ཨ་ནི་ད་ག་ནང་བཞིན་ད་ལན་དེ་ཐོག་མར་དེ་ཕེབས་དུས་གནམ་ཐང་དེ་ད་ལྟ་ད་གནམ་གྲུ་ཐད་ཀར་གྱི་དེ་འདྲ་ཞིག་ཕེབས་ཀྱི་ཡོད་དུས། ཨ་ནི་གནམ་ཐང་དེ་ནིའུ་ཇར་སི་གི་ཊེ་ཊར་བྷེལ་ཨེར་པོར་ཊི་ཆར་ཊར་གནམ་གྲུ་དེ་འདྲ་ཅིག་གནམ་ཐང་ཆུང་བ་དེ་ལས་དེ་གཟའ་ཉི་མ་བྱས། ཨ་ནི་གཡས་གཡོན་དེ་གུ་ཡངས་པོ་ཞེ་པོ་ཅིག་བྱས། ད་མི་མང་ཕ་གིར་ཧ་ལམ་ད་ལྟ་བཤད་ཡ་ལ་4000ལྷག་ཙམ་འཛོམས་པའི་སྐད་བཤད་ཀྱི་འདུག་ཕེབས་བསུ་བྱ་མཁན་དེ་གུ་ཡངས་པོ་ཞེ་པོ་ཅིག་ཡོང་བྱས། ཕ་གིར་དངོས་གནས་མི་མང་ལ་ཡ་ད་ཅིག་གོང་ས་མཆོག་ལ་ཡ་ཕེབས་བསུ་ཞུ་ཡ་གི་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། ད་ག་ནང་བཞིན་ད་མགྲོན་ཁང་གཡས་གཡོན་དེ་ནི་རྒྱལ་སའི་དཀྱིལ་ལ་ཡིན་དུས། ད་ཨ་ནི་ད་ཨ་རིའི་གཞུང་ཁོ་རང་གི་ད་ལྟ་བདེ་འཇགས་ཕྱི་སྲིད་ལས་ཁུངས་ཀྱི་བདེ་འཇགས་ཀྱི་གྲ་སྒྲིག་ཡོད་རེད། ས་གནས་ཀྱི་ག་རེ་ཟ་ད་ཉེན་རྟོག་པའི་གི་དེ་ཡིན་དུས། རྒྱལ་སའི་དཀྱིལ་ལ་ཡ་ད་ང་ཚོའི་ཅིག་རེ་བ་བྱས་པ་ནང་བཞིན་ཅིག་གྲ་འགྲིག་པོ་ལབ་དགོས་རེད་པས། ད་ཅིག་ཡོང་མེད་དེ་ཡིན་ནའི་མི་མང་ཧ་ལམ་ད་སྟོང་ཕྲག་ལྔ་དྲུག་ཅིག་འཛོམས་པའི་སྐད་བཤད་ཀྱི་འདུག་ད་དེ་ཚང་མས་ཟེར་ཡ་ཡོད་རེད། ཕེབས་བསུ་ཞུ་སྟངས་རེད། དེ་འདྲ་བྱས། ཨ་ནི་དེ་ནས་ཅིག་གང་ཅིའི་ཐོག་ལ་ཞེ་དྲག་ཡག་པོ་བྱུང་སོང་། མི་མང་གིས་ཅིག་དངོས་གནས་ཅིག་དད་གུས་རེད། དད་གུས་གཡོ་བ་མེད་པ་དང་དད་པ་ཡོད་པ་དེ་གསལ་པོ་ཞེ་དྲག་དེ་རྣམ་པ་ཐོན་སོང་བསམ་གྱི་འདུག་ད་ད་ལན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕེབས་ཀྱི་དེ་གི་ད་ཅིག་དགའ་ལྡན་ཕོ་བྲང་བཅས། ཨ་ནི་དེ་ནང་བཞིན་ཅིག་སྨན་བཅོས་དང་དེ་འདྲའི་ཐོག་ལ་ཡང་མཐུན་རྐྱེན་སྦྱོར་མཁན་གྱི་ ཀྱི་སྦྱིན་བདག་ཁོ་རང་སན་ནེབ་ཡིན་ཟེར། ཁོ་རང་ཚོ་བཅས་ཨ་ནི་སྐུ་ངོ་དོན་གཅོད་བཅས་ཨ་ནི་ད་ལྟ་མང་པོ་ཅིག་གིས་ད་དེ་ལ་ཕྱར་གྲུ་མཉམ་འདེགས་གནང་འདུག་གལ་ཆེ་ཤོས་གཅིག་དེ་ཚེས་པ་22ཉིན་མོ་ལ་སྤྱི་ཟླ་8པའི་ཚེས་པ་22ཉིན་མོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད། སྐབས་དེ་དུས་ཨ་ནི་ད་ལྟ་འགའ་ཤས་ཀྱིས་མི་17000། འགའ་ཤས་ཀྱིས་18 19དེ་འདྲ་འདྲ་པོ་ཞིག་ལབ་ཡོད་འདུག་བོད་པ་ག་ཚོད་ཙམ་ཞིག་འདུག་ད་བོད་པ་ཏག་ཏག་ཅིག་ཞུ་ཐུབ་ཡ་ཁག་པོ་རེད་འདུག་ད་མང་ཆེ་བོད་པ་རེད། ང་ཚོའི་གསལ་བསྒྲགས་བཏང་ཡ་དེ་མང་ཆེ་ད་ག་རེ་ཟ་བོད་རིགས་སྤྱི་མཐུན་ཚོགས་པ་དང་དོན་གཅོད་ལས་ཁུངས་ཀྱི་དྲ་ལམ་གྱི་ད་སྤྱི་ཚོགས་དྲ་ལམ་ནང་བཏང་བྱས་ཚང་མ་བོད་ཡིག་ནང་བཏང་དགོས་ཡ་དེ་གཙོ་བོ་ད་ང་རང་ཚོ་བོད་པ་ཚོ་ལ་དམིགས་བྱས་དེ་ཡིན་དུས་མང་ཆེ་ཅིག་བོད་པ་རེད། ད་ བརྒྱ་ཆ་80 90ཙམ་ཡིན་གྱི་རེད། ཕལ་ཆེར་དེ་འདྲ་མེད་འགྲོ་ད་ཚོད་དཔག་བྱས་ན། ཨ་ནི་ཧི་མ་ལ་ཡའི་ག་ས་རི་རྒྱུད་ཀྱི་མི་མང་ཡོད་རེད། དེ་ནང་བཞིན་སོག་རིགས་མང་པོ་ཅིག་ཡོད་རེད། ཁོང་ཚོ་དུས་རྒྱུན་དུ་ནི་དོ་སྣང་བྱས་ཏེ་ཅིག་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡག་པོ་ཡོད་དུས་ད་ཁོང་ཚོ་མང་པོ་ཅིག་ཕྱག་འཁྱེར་ཞུ་བ་རེད་བ། དེ་འགོ་འཛིན་དེ་ཉོ་ཐུབ་པ་བྱུང་ཡོད་རེད། དེ་ག་ནང་བཞིན་དབྱིན་ཇི་དེ་ཚོའི་དུས་རྒྱུན་དུ་དོ་སྣང་བྱེད་མཁན་དེ་ཚོ་བོད་པའི་སྤྱི་ཚོགས་དང་འབྲེལ་བ་ཡག་པོ་ཡོད་མཁན་དེ་ཚོ་ཨ་ནི་འགོ་འཛིན་དེ་ཉོ་ཐུབ་པ་བྱུང་འདུག་ད་ད་ལྟ་དངོས་སུ་མི་འཛོམས་ཡ་དེ་ཧ་ལམ་ང་ཚོས་ད་ལྟའི་ད་ཚང་མ་རྩིས་རྒྱག་ཡོང་དུས་17000སྒང་ལ་ཡིན་པ་གསལ་པོ་འདུག་ད་དེའི་སྒང་ལ་ཡ་སློབ་ཕྲུག་400ཚོ་བྱས་ཨ་ནི་དགེ་འདུན་པ་རྣམ་པ་ཚོ་དེ་ནང་ཚུད་ཡོད་མ་རེད། དེ་ལ་དེ་ཧ་ལམ་གཅིག་སྟོང་ག་ཚ་17500 600ཅིག་ང་ཚོས་གསལ་པོ་བྱས་ནས་ཞུ་ཐུབ་ཀྱི་འདུག་ ད་འདི་ཨ་མི་རི་ཀ་གཅིག་པུ་མ་ཡིན་པ་ཁ་ན་ཌ་ནས་ཕེབས་མཁན་ཡོད་ས་རེད། ཡིན་ནའི་ཁ་ན་ཌ་ནས་ཡང་ཕེབས་མ་ཐུབ་མཁན་ཅིག་མཐའ་མ་མཐའ་མ་ཅིག་འཛིན་བྱང་ཚང་མ་ཉོས་ཚར་བའི་རྗེས་ལ་ཡང་ཕེབས་མ་ཐུབ་ཡས་དེ་འདྲ་བྱུང་ཡོད་ས་རེད་བ། ད་དེ་རེ་ཟུང་ཡིན་ས་རེད། ཁ་སང་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་ཚོགས་གཙོ་བསོད་ནམས་ལང་ཀ་ལགས་ལ་བཀའ་འདྲི་ཞུ་ཡ་བྱུང་། ཁོ་རང་ཚོ་གི་ད་ལྟ་དེ་མོ་ཊ་ཆེ་ཡ་དེ་བྷ་སི་ཞུ་བ་རེད་བ། དྲུག་དྲུག་གྲ་སྒྲིག་བྱས་ཡིན་དུས་དེའི་ནང་ནས་རེ་ཟུང་ཅིག་ད་ཡིག་ཆ་རྐྱེན་གྱིས་ཕེབས་མ་ཐུབ་པ་བྱུང་འདུག་ད་ས་མཚམས་ནས་དེ་མ་གཏོགས་ད་མང་ཆེ་ཅིག་ཕེབས་ཐུབ་འདུག་ ལགས་སོ་ལགས་སོ། ད་ད་ལྟ་གལ་ཆེ་ཤོས་ཅིག་ད་ལོའི་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཕེབས་ཡོད་རེད། ཨ་ནི་ཚུར་ཕེབས་དུས་ཁྱེད་ཕེབས་བསུ་ལ་ཡོད་རེད། ཨ་ནི་ཕར་ཕེབས་འགྲོ་དུས་ཁྱེད་ཕེབས་སྐྱེལ་ལ་ཡོད་རེད། ཁྱེད་རང་སྒེར་གྱི་ངོས་ནས་ཀྱི་ཚོར་བ་ཐོག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་དྭངས་བསྐྱེད་དང་འབྲེལ་གྱི་ཐོག་ལ་ཚོར་སྣང་ག་འདྲ་འདྲ་པོ་བྱུང་སོང་། ཐ་མ་ཐ་མ་རེད། ད་ཐོག་མ་དེ་ཞུ་ཡ་ལ་ཡ་ལོ་7རྗེས་ལ་ཕེབས་ཀྱི་ཡོད་དུས། ང་ཚོ་དོན་གཅོད་ལས་ཁུངས་ནང་ནས་སྔས་མ་སྐུ་མདུན་ཆིབས་བསྒྱུར་གནང་རྒྱུ་གི་སྒང་ལ་ཡ་ཉམས་མྱོང་ཡོད་མཁན་ད་ལས་བྱེད་གཅིག་མ་གཏོགས་མི་འདུག་བོད་རིགས་འབྲེལ་མཐུད་པ་ད་ལྟ་ཀུན་དགའ་བཀྲ་ཤིས་ལགས་ཞེ་དྲག་ཕན་ཐོགས་སོང་། ད་ཅིག་རྒྱུས་མངའ་དང་དེ་འདྲའི་སྒང་ལ་གྲ་སྒྲིག་བྱེད་ཡ་སྒང་ལ་གཙོ་བོ་ནི་ཕེབས་ཡོང་དུས་ཨ་རིའི་ཕྱི་སྲིད་ལས་ཁུངས་རེད། གཞུང་གི་ངོས་ཕྱོགས་ནས་སྔ་མ་ནང་བཞིན་བྱས་བྱས་མཐུན་རྐྱེན་སྦྱོར་ཡ་སྦྱོར་བ་ད་ཨིན་ཇི་ནང་པྲོ་ཊོ་ཀོལ་ཞུ་གི་འདུག་བ། སྣེ་ལེན་ད་དེ་ཕྱི་ལོགས་ནས་ཕེབས་ཡོང་གི་ཡོད་དུས་ཡང་གནམ་ཐང་ནས་ད་ལྟ་ད་ཨི་མི་གྷི་རེ་ཤན་ད་དེའི་གནང་ཡ་སྦྱོར་ཨ་ནི་དེ་ག་ནང་བཞིན་ད་སྐུ་ཕྱྭའི་སྒང་ལ་ཡ་དམིགས་བསལ་གྱི་ད་ལྟ་ཌི་པི་ལོ་མེ་ཊིག་ག་རེ་ཟེར་སེ་ཀིའུ་རི་ཊི་སར་ཝིས་དེ་ཡིན་ད་སྔ་མ་ནང་བཞིན་བྱས་བྱས་ད་ད་ལྟ་བསམ་བློ་བཏང་ཡོང་དུས་ཨ་རིའི་གཞུང་གིས་དངོས་གནས་སྣེ་ལེན་གནང་སྟངས་རེད། མཐུན་འགྱུར་བྱ་དུ་ཧན་ཐོ་རེ་རེད་འདུག་གོང་ས་མཆོག་ཟླ་བ་2ལྷག་ཙམ་བཞུགས་རེད། དེ་ཡིན་དུས་ད་ལྟ་ཕྱི་སྲིད་ལས་ཁུངས་ཁོ་རང་གི་གཙུག་ཏུ་མི་སྣ་ད་20རྩ་གྲངས་30ཙམ་གཙུག་ཏུ་ཡོད་པར་ག་པར་ཕེབས་ཡོད་ན་དེ་གས་ཡོད་པ་བྱས། དེ་ལ་ད་ལྟ་ཕྱག་རོགས་ཞུ་མཁན་ནིའུ་ཡོག་ལ་ད་ནིའུ་ཡོག་གི་གྲོང་ཁྱེར་ཕེབས་དུས་ནིའུ་ཡོག་གི་གྲོང་ཁྱེར། དེ་ག་ནང་བཞིན་སི་ར་ཀིས་ལ་ཡར་ཕེབས་དུས་ཌེ་ཊོ་རོའིཊ་ནས་ཡང་ཁོ་རང་ཚོ་གི་ལས་བྱེད་མར་བཏང་ཡོང་བས། དེ་ག་ནང་བཞིན་མངའ་སྡེ་རང་གི་ད་ནིའུ་ཡོག་གི་རྒྱལ་སའི་གི་པུ་ལི་སི་རེད། དེ་ག་ནང་བཞིན་ཕ་གའི་སི་ཊེཊ་ཊུ་རུ་པར་སི་རེད། ནིའུ་ཇར་སི་ནས་ཕེབས་དུས་ནིའུ་ཇར་སི་ཁོ་རང་གི་ཡང་ད་ལྟ་ཉེན་རྟོག་པ་རེད། དེ་ག་ནང་བཞིན་ཡང་གནམ་ཐང་དེ་ག་ལ་པོར་ཊི་ཨོ་ཐོ་རི་ཊི་ཞུ་བ་ཡང་ཁོ་རང་ཚོ་གི་ད་ལྟ་བདེ་འཇགས་ཀྱི་དེ་རེད། དེ་ཚོ་ཡིན་པ་ན་ཧང་སང་ཡ་དེ་གནང་སོང་། ད་ང་ཚོ་ཡིན་པ་ནས་བོད་མི་ཚོ་ཚང་མ་སྐལ་པ་བཟང་པོ་ཞེ་དྲག་རེད་བསམ་གི་འདུག་ད་ལན་གྱི་ཅིག་ཞབས་ཕྱི་ཞུ་ཡ་རག་པ་དང་དེ་ནང་ལ་ཡ་ཅིག་ང་ཚོ་ད་ག་རེ་ཟ་ཞབས་ཕྱི་ཞུ་ཡ་དེ་དངོས་གནས་སྐལ་པ་བཟང་པོ་རེད་བསམ་གི་འདུག་ལགས་སོ། ད་ཚོ་ཕེབས་བསུ་ལ་རེད། ཨ་ནི་ལྷག་པར་དུ་བརྟན་བཞུགས་སྐབས་སུ་མི་མང་འདུ་འཛོམས་ཆེན་པོ་དེ་འདྲ་ཅིག་ཕལ་ཆེར་དཀོན་པོ་རེད། ཆེས་དཀོན་པོ་རེད་བ་ལ། དེ་འདྲ་བྱས་ཡོང་དུས་དེ་འདྲའི་གི་རང་བཞིན་མེད་པའི་གི་ཡང་ཅིག་སྟོབས་ཤུགས་འདྲ་པོ་དང་ནུས་པ་དང་བོད་ཀྱི་རྩ་དོན་ལ་ཅིག་གཡོ་འགུལ་ཐེབས་ཐུབ་ཡ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཁྱེད་ཀྱིས་གཟིགས་ཀྱི་ཡོད་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལས་ལྷག་པའི་ཅིག་བོད་པ་ཚོ་ལ་རེ་བ་རེད། ཨ་ནི་གསོན་ཤུགས་སྦྱིན་ཐུབ་མཁན་ཡོད་རྒྱུ་མ་རེད། དེ་ཁྱེད་རྣམ་པ་ཚོ་གི་ཡང་ཅིག་དེ་ཚོ་ལ་ཅིག་གོ་སྐབས་དེ་ལེན་ཡ་རེད། ཚང་མ་དེ་ཡང་དག་པ་ཅིག་བྱུང་སོང་ཡ། ད་ང་རང་ཚོ་བོད་པའི་ནང་ལ་ཡིན་པར་བ་གོང་ས་ད་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ད་ཅིག་དད་པ་རེད། དངོས་གནས་ཅིག་དད་དམ་གཡོ་བ་མེད་པ་དེ་གསལ་པོ་ཞེ་དྲག་རེད། ད་ལན་གྱི་གོང་ས་མཆོག་དེ་ཆིབས་བསྒྱུར་གནང་ཡ་དེ་གའི་ཨ་རི་རེད། ད་ནང་བཞིན་རྒྱ་ནག་ལ་དཔེ་ད་ལན་ཞེ་པོ་ཅིག་གསལ་པོ་ཅིག་སྟོན་སོང་བསམ་གྱི་འདུག་བོད་པའི་ངོས་ཕྱོགས་ནས་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཅིག་བོད་མི་ད་མི་མང་ནང་ནས་ཅིག་དད་གུས་གནང་སྟངས་རེད་འདི་བྱས། དེ་དང་མཉམ་དུ་གོང་ས་མཆོག་ཕེབས་བྱས་དངོས་གནས་མི་མང་གིས་ད་སྤྱི་ཡོངས་དེ་བསམ་བློ་བཏང་ཡ་ཅིག་ཡོད་རེད་པ། ཅིག་གོང་ས་མཆོག་གིས་དུས་རྟག་ཏུ་བཀའ་སློབ་གནང་བསྡད་དེ་གས་ལ་ཡང་ཅིག་དྲན་གསོ་གནང་ཡ་རེད། ད་ནང་བཞིན་ཨ་ནི་བཀའ་སློབ་དེ་བ་ལ་གསན་པ་ཡིན་ན་ད་དངོས་གནས་གོང་ས་མཆོག་གིས་ད་ལྟའི་ ག་ས་མུ་མཐུད་ནས་ད་ཅིག་ཧུར་ཐག་པ་དང་གནང་གི་ཡིན་གསུང་ཡ་དང་། ད་ལྟའི་བར་དུ་ལོ་བཅུ་ཕྲག་གཉིས་གསུམ་ཞུ་གི་ཡིན་གསུང་ཡ་དེ་ཡིན་དུས། ཨ་ནི་ད་ནང་བཞིན་བོད་ནང་གི་བོད་མི་ཚོ་གི་སྙིང་སྟོབས་ད་ལྟ་ཡང་བརླག་མེད་པ་བྱས། ད་བོད་མི་ཚོ་གི་ཧུར་ཐག་པ་དང་གནང་དགོས་ཡ་དེ་ཡིན་དུས། ཏན་ཏན་ད་བག་ཆགས་བཟང་པོ་ཞིག་བཞག་བསམ་གྱི་འདུག་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་6་དང་ལོ་གཅིག་བར་དུ་ལ་ད་དུང་འགོར་ཡ་གི་ཅིག་སྨན་པ་ཚོ་གི་དེ་འདྲའི་བཀའ་མོལ་ཅིག་གནང་གི་འདུག་བ་ལ། ད་འདི་གསུང་ཡ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་གི་རྗེས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ཅིག་རོགས་སྐྱོར་མ་དགོས་ཡའི་ཐོག་ནས། ཕྱག་རོགས་མ་དགོས་ཡའི་ཐོག་ནས་རང་དབང་གི་ཐོག་ནས་ཞབས་སྐུམ་བསྐྱོན་ཐུབ་ཡ་དེ་འདྲ་གསུང་གི་ཡོད་རེད་པས། ད་ལི་ཕ་གི་ལ་ཅིག་སྨན་བཅོས་གཙོ་བོ་ཞབས་པུས་གཅིག་གནང་ཡིན་ས་རེད་བ་ལ། ལགས་འོང་ལགས་འོང་། རེད། ད་དེ་ཞབས་པུས་ཀྱི་སྨན་བཅོས་ཐོག་ལ་ཡིན་པ་ན། ད་ཅིག་ཚང་མས་དོ་སྣང་གནང་བསྡད་ཡོད་རེད། གནས་ཚུལ་གསལ་པོ་ཅིག་ཤེས་འདོད་ཡོད་རེད། དེ་ཡིན་དུས་ད་ལྟ་ཕོ་བྲང་ངོས་ཕྱོགས་ནས་ད་ལྟ་བར་དུ་ད་ག་རེ་རེད། ད་གསལ་བསྒྲགས་གནང་ཡ་ཅིག་ཡོད་རེད་པ། དེ་ཐེངས་མ་བཞི་རེ་ཅིག་གནང་སོང་བསམ་གྱི་འདུག་ད་ག་ནང་བཞིན་མཐའ་མ་དེ་ལ་ཡ་ད་ལྟ་དེ་ཞབས་པུས་ཀྱི་སྨན་བཅོས་གནང་མཁན་ཨེམ་ཆི་ད་ལྟ་ཌོག་ཊར་མེ་མེན་གྱིས་གསུང་ཡ་དེ་བསྒྲགས་གཏམ་དེ་སྤེལ་ཡོད་རེད། མཁྱེན་དགོས་ཡ་ཅིག་ལ་ཡ་ད་ཞབས་པུས་ཀྱི་སྨན་བཅོས་གནང་གི་ཡོད་དུས་ཅིག་མི་གཞོན་པ་དར་མ་ཅིག་ཡིན་པ་ཡིན་ནའི་རེད། ཆུང་ཆུང་ཅིག་ད་ལོ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ཟླ་བ་3་ནས་4་དུས་རྒྱུན་དུ་འགོར་གྱི་ཡོད་པ་དེ། ད་ཅིག་ང་ཚོ་མ་སོང་ན་བད་གའི་ག་རེ་ལབ་དགོས་རེད། ཐང་རྒྱས་ཡོང་ཡ་ཅིག་ཡོད་རེད་པ། དེ་བྱས་དེ་རེད། ད་༸གོང་ས་མཆོག་དགུང་ལོ་89་ལ་ཕེབས་བསྡད་ཡོད་རེད། ད་དེ་ཡུན་རིང་པོ་ཅིག་ནས་ཞབས་པུས་ཀྱི་སྐུ་ངལ་དེ་འཕྲད་བསྡད་པ་བྱས། ཏོག་དབྱིབས་ཀྱི་ནད་ཡམས་ཀྱི་རྐྱེན་གྱིས་ད་ཅིག་ལམ་སང་ཅིག་ད་ལྟ་དེ་ད་ཞབས་པུས་སྨན་བཅོས་དེ་གནང་མ་ཐུབ་དུ་ཡིན་དུས། ད་ལྟའི་ཨེམ་ཆི་གིས་གསུང་ཡ་ད་ག་རང་རེད། ད་ཅིག་ཟླ་བ་6་ནས་ལོ་གཅིག་གི་འགོར་ཡ་ལ་ཡ་ད་ཅིག་ཚོད་དཔག་བྱེད་ཀྱི་ཡོད་པ་དང་། ད་ལྟ་སྐུའི་བླ་སྨན་པ་རེད། དེའི་སྐབས་ཀྱི་གསལ་བསྒྲགས་ནང་ལ་ཞུས་པ་ན་ཐང་རྒྱས་ཡོང་ཡ་དེ་ཞེ་དྲག་ཡག་པོ་ཡོང་གི་རེད། སྨན་བཅོས་དེ་དངོས་གནས་ཅིག་ད་སྨན་བཅོས་རང་ཞེ་པོ་ཅིག་ཡག་པོ་ག་རེ་ཟ་ད་གྲུབ་པ་དེ་གསལ་པོ་རེད་ཅེས་ཞུ་འདོད་བྱུང་སོང་། ད་བཤད་མ་དགོས་རེད། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་ཞབས་པུས་སྨན་བཅོས་ཆེད་དུ་རང་རེད་བསྡད་ཡོད་རེད། དེ་དང་མཉམ་དུ་ལ་དཔེར་ན་ཨ་མི་རི་ཀ་གི་བོད་དོན་ཆེད་དམིགས་བསལ་འབྲེལ་མཐུད་པ་ཨུ་ཛ་ར་ཛི་ཡ་དང་། ཨ་ནི་ད་ལྟ་ཨ་རིའི་ཕོ་བྲང་དཀར་པོ་ནས་སྲིད་འཛིན་གྱི་དམིགས་བསལ་ཤག་རོགས་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་ངེས་སྟོན་པ་ཟེར་ཁེ་ལི་རོ་སི་ཁོ་རང་རྣམ་པ་གཉིས་ཆ་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཚེས་21་ཉིན་མོ་ལ་མཇལ་འཕྲད་གནང་སོང་བ། ཨ་ནི་དེ་ནང་བཞིན་གྱི་རེད། གོང་ལ་ད་ལྟ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཤག་བཅོས་གནང་དུས་དེ་སྐབས་སུ་ཨ་མི་རི་ཀའི་གཞུང་ངོས་ནས་ཀྱི་ཅིག་འཚམས་འདྲི་དང་ཅིག་དྲག་སྐྱེད་ཡོང་བའི་གི་སྨོན་འདུན་དང་དེ་འདྲའི་ཞུ་མཁན་བྱུང་རེད། ད་ཅིག་མ་བྱུང་ཡ་ཅིག་ཟེར་ན་རེད། ད་མང་པོ་ཅིག་གི་རེ་བ་བྱེད་དེ་ཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལིའི་ཕེབས་ཞོར་ལ་ཨ་མི་རི་ཀ་གི་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་ཡོང་གི་རེད་བསམ་ས་གི་ཚོད་དཔག་བྱས་རེད། མང་པོ་ཅིག་གི་དེ་ལ་རེ་བ་ཤུགས་ཆེན་པོ་བྱུང་ཡོད་རེད། དེ་མ་བྱུང་ཡ་དེ་ག་འདྲ་འདྲ་པོ་ཅིག་ཡིན་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ལན་༸གོང་ས་མཆོག་གི་ཕེབས་གཙོ་བོ་དེ་ད་སྐུའི་འཕྲོད་བཞེས་ཆེད་དུ་ཕེབས་ཡིན་དུས། ད་ཅིག་ང་ཚོ་མི་དཀྱུས་མ་ཅིག་ཡིན་སོང་ནས་དེ་འདྲའི་ཅིག་ད་ཅིག་སྨན་བཅོས་ཅིག་ད་བྱས་པ་ཡིན་ན་ཁོ་གསོ་ཡས་རེད། ངལ་གསོ་རྒྱག་ཡས་ལ་དུས་ཚོད་ཅིག་དགོས་ཀྱི་རེད་པ། ༸གོང་ས་མཆོག་ཡིན་པ་ཡིན་ན་ད་དགུང་ལོ་89་རེད། དེ་ག་ནང་བཞིན་ད་དེ་སྨན་བཅོས་དེ་ཤུགས་ཆེན་པོ་ཅིག་དེ་གནང་ཡོད་དུས་ད་སྐུ་ངལ་གསོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་པ། དེ་ག་ནང་བཞིན་ཉིན་རེ་ཉིན་རེ་གི་ད་ག་རེ་ཞུ་དགོས་རེད། དེ་སྐུའི་ལུས་རྩལ་སྦྱོང་བརྡར་བྱས་པ་དེ་གལ་ཆེ་བརྩིས་ནས་ཕོ་བྲང་ནས་དེ་འདྲའི་ཅིག་དང་པོ་ནས་གསལ་པོ་གསུངས་གནང་ཡོད་དུས་ད་ག་རང་གཞིར་བཟུང་ང་ཚོ་ད་ལག་བསྟར་བྱེད་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད་པ། ད་ཕྱི་སྲིད་ལས་ཁུངས་རེད། ད་ག་ནང་བཞིན་ཕོ་བྲང་དཀར་པོ་རེད། ཨ་རིའི་གྲོས་ཚོགས་ནང་ལ་ཡ་དུས་རྒྱུན་དུ་ནས་བོད་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད། ད་ཅིག་སེམས་ཐག་ཉེ་པོ་ཡོད་མཁན་ཚོ་གིས་མར་ད་ཌི་སི་ལ་ཡ་ཆིབས་བསྒྱུར་གནང་གི་ཡོད་མེད་དང་། ཨ་ནི་ཅིག་བཅར་འདོད་ཡོད་པ་དེ་གས་ད་ང་ཚོའི་ཕོ་བྲང་ལ་ཡ་ཞུ་དགོས་དེ་གས་ཚང་མ་ཞུས་ཡོད། ཨ་ནི་ད་ནས་མཁྱེན་དགོས་ཅིག་ལ་ཡ་སྤྱི་ཟླ་6་པའི་གི་ད་ལྟ་ཚེས་18 19་ལ་ཡ་ཨ་རི་གི་གྲོས་ཚོགས་ཀྱི་འཐུས་མི་བདུན་ཅིག་དེ་རྐང་དེ་ནས་ཕ་གིར་ད་སྐུའི་ཞབས་པུས་སྨན་བཅོས་སྔོན་ལ་ཡ་༸གོང་ས་མཆོག་མཇལ་ཁ་ཕེབས་ཡོད་རེད། དེ་དུས་ཁོང་ཚང་ཚོ་གསལ་པོ་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཕར་རྡ་རམ་ས་ལ་ཕར་ཕེབས་བྱས་བཅར་བྱས། ཨ་ནི་དེ་ནས་ཚུར་ཞབས་པུས་སྨན་བཅོས་ལ་ཕེབས་ཆགས་བསྡད་དུས། ད་ལན་དེ་ལ་ཡ་གཙོ་བོ་ད་ཞབས་པུས་སྨན་བཅོས་རང་གི་ཆེད་དུ་ཡིན་དུས། མཛད་འཆར་དེ་འདྲ་ད་ང་ཚོ་ཅིག་གི་གྲོས་ཚོགས་འཐུས་མི་རེད། གནད་ཡོད་མི་སྣ་རེད། མང་པོ་ཅིག་གིས་ད་ཅིག་གི་འབོད་སྐུལ་ཞུས་པ་ཡིན་ན་རེད། རེ་བ་བཏོན་པ་དེ་གས་ཕོ་བྲང་ལ་ཞུ་དགོས་དེ་ང་ཚོ་ཞུས་ཡོད། ཨ་ནི་མཐའ་མའི་ཐག་གཅོད་དེ་ཕོ་བྲང་ནས་གནང་གི་ཡོད་དུས། ཨ་ནི་ད་ལན་ཕོ་བྲང་གི་ངོས་ཕྱོགས་ནས་ད་སྐུའི་ཞབས་པུས་ཀྱི་ད་སྨན་བཅོས་དང་དེ་དང་འབྲེལ་བའི་འཕྲོད་བཞེས་དེ་གལ་ཆེ་ཤོས་བརྩི་གི་ཡོད་དུས། ཨ་ནི་ད་ལན་དེ་ ཕོ་བྲང་ནས་ད་དེ་འདྲ་ཅིག་ ད་སྲིད་འཛིན་ཇོ་བྷའི་ཌེན་གྱི་ཅིག་ལོ་དུས་འདི་མགྱོགས་པོ་ཚར་འགྲོ་གི་ཡོད་རེད་བ་ལ། སྤྱི་ཟླ་དང་པོ་ནང་ལོགས་ལ་ད་ཁོ་རང་གི་ལོ་4་གི་སྲིད་འཛིན་གྱི་ཅིག་ད་ལྟ་འདི་མཇུག་སྒྲིལ་འགྲོ་གི་ཡོད་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱི་ལོ་ཉིས་སྟོང་ཕལ་ཆེར་20་ཐམ་པ་ལ་ཡིན་པ་ཡོད། སྐབས་དེ་དུས་ཁོང་རང་གི་སྲིད་འཛིན་ལངས་པའི་གི་སྐབས་སུ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་གི་ཡིན། ཕོ་བྲང་དཀར་པོ་ནང་གདན་འདྲེན་ཞུ་གི་ཡིན་ཟེར་གི་དམ་བཅའ་ཅིག་བཞག་གནང་ཡོད་རེད་བ། ཁས་ལེན་བྱས་རེད་བ་ལ། ཨ་ནི་འདི་ད་ཁོང་རང་གི་དུས་ཡུན་མཇུག་མ་སྒྲིལ་སྔོན་ལ་ཅིག་འགྲུབ་གི་རེད་བསམ་ས་དགོངས་ཀྱི་འདུག་ད་ལྟའི་གནས་སྟངས་ལ་ཟེར་ཡ་རེད་བ། ད་གལ་སྲིད་གོང་ས་མཆོག་ཌི་སི་ལ་ཕེབས་ཡོད་ན་ཏན་ཏན་མཇལ་འཕྲད་ཅིག་ཡོང་གི་ཡོད། ཡོང་ཡ་ཡོད་པ་དེ་ང་ཚོས་ད་རེ་བ་དང་ཚོད་དཔག་བྱས་ཆོག་གི་རེད་དེ། ཨ་ནི་གོང་ས་མཆོག་ད་ལན་དེ་ནིའུ་ཡོག་དང་ཨ་ནི་སྐུའི་གི་ག་ཚ་ཞབས་པུས་ཀྱི་འཕྲོད་བཞེས་ཆེད་དུ་ཕེབས་ཡིན་དུས་ཌི་སི་ལ་ཕེབས་ཀྱི་མེད་དུས་ཨ་ནི་དེ་ཡོང་ཐུབ་ཡོད་མ་རེད། མ་འོངས་པ་ད་གལ་སྲིད་ཡང་དེ་བ་ཕེབས་པ་དང་ཡང་དེ་འདྲ་ཡིན་པས་ན་ཡང་གནས་སྟངས་དེ་སྐབས་གཟིགས་ཆོག་རེད་བ། དེ་མ་གཏོགས། ད་རེད། ད་ལྟ་དེ་ད་སྔོན་མ་སྲིད་འཛིན་HW བུ་ཤི་རེད། སྲིད་འཛིན་རིམ་པ་བཞི་གི་དམངས་གཙོ་ཚོགས་པ་ཡིན་ན་རེད། སྤྱི་མཐུན་ཚོགས་པ་ཡིན་ན་རེད། དེ་ཚོ་ཚང་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་ཤག་ཨ་ནི་དེ་ནང་བཞིན་ད་གཅིག་གི་མ་བྱུང་བ་རེད། ད་ད་ལྟ་དམངས་གཙོ་ཚོགས་པ་སླེབས་བསྡད་ཡོད་རེད། ཨ་ནི་གལ་སྲིད་འདི་མ་བྱུང་བ་ཡིན་ན་ཁོ་ཡང་ཆབ་སྲིད་ཚོགས་པ་གཉིས་ཀྱི་ངོས་ནས་ཀྱི་མཇལ་འཕྲད་མ་ཡོང་བ་ཡ་གི་དེ་འདྲ་ཅིག་ཡོང་དུས། ད་མང་པོ་ཅིག་གི་མཇལ་འཕྲད་འདི་གི་ཡང་ཅིག་སྤྱིར་བཏང་ཨ་མི་རི་ཀ་གཞུང་ངོས་ནས་ཀྱི་རྒྱབ་སྐྱོར་དེ་བཤད་མ་དགོས་ཡ་རེད་བ། ཅིག་བོད་རྒྱ་དཀའ་རྙོག་སེལ་བའི་གི་སྐུལ་འདེད་གཏོང་ཆེད་ཀྱི་ཁྲིམས་ཡིག་དེ་ཁོ་རང་ཇོ་བྷའི་ཌེན་གྱི་མཚན་རྟགས་བསྐྱོན་ཡོད་དེ། ཡིན་ནའི་ད་ལན་མཇལ་འཕྲད་མ་གནང་བའི་དེ་ཐོག་ལ་ཡང་ཅིག་བློ་ཕམ་ཟེར་ན་རེད། ཨ་ནི་ད་ལྟ་རྩོམ་འབྲི་མཁན་མང་པོ་བྱུང་སོང་། ཨ་ནི་མཚན་རྟགས་ཀྱི་ཐོག་ལ་བསྡུ་རུབ་བྱས་བྱས་ནས་མཇལ་འཕྲད་གནང་དགོས་ལབ་ཡ་དེ་འདྲ་འདྲ་བོ་ཞིག་བྱུང་སོང་། དེ་ཡིན་དུས་ཅིག་ཨ་མི་རི་ཀ་ངོས་ནས་ཀྱི་ཅིག་རྒྱ་ནག་ལ་བསྟུན་མཁས་བྱེད་ཀྱི་ཡོད་ན་ག་འདྲ་འདྲ་བོ་ཅིག་ཡིན་ན། ཁྱེད་ངོས་ནས་ག་རེ་གཟིགས་ཀྱི་ཡོད་ན། ཡང་ཅིག་སྐབས་དེ་དུས་གོང་ས་མཆོག་དང་མཇལ་འཕྲད་ཡོང་བའི་སྐབས་སུ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེ་དམ་པ་ཁོང་བཞུགས་བསྡད་པའི་སྐབས་སུ་རེད། ཡང་དེ་འདྲའི་གི་ཐབས་ཇུས་དང་ཐབས་ལམ་དེ་འདྲའི་ཡང་འཚོལ་ཕྱོགས་ཀྱི་ཐོག་ནས་ཁྱད་པར་འགྲོ་གི་ཡོད་ན་ག་འདྲ་ཡིན་ན། ད་དེ་ང་ཚོ་མ་སོང་ན་རྒྱ་ཆེན་པོ་ནས་གཟིགས་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་ཡང་སོ་སོ་སོ་ལྟ་སྟངས་རེད་པ། སྲིད་འཛིན་སྔོན་མ་ད་ལྟ་བཞི་གི་མཇལ་ཡོད་རེད། ཡིན་ནའི་དེའི་སྐབས་ལ་གོང་ས་མཆོག་ཡང་སེ་ཕེབས་ཀྱི་ཡོད་རེད། ཨ་ནི་ད་ལན་དེ་ད་ལན་གྱི་དེ་ཟེར་བ་ན་སྲིད་འཛིན་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་འདྲ་བོ་ཅིག་ཡིན་པ་ནས། ཁོ་རང་གིས་འོས་བསྡུ་སྐབས་ལ་ཁས་ལེན་བྱས་ཡོད་པ་དེ་ཚང་མས་མཁྱེན་གསལ་རེད། ཡིན་ནའི་ང་ཚོ་དེ་འདྲའི་མཇལ་འཕྲད་གནང་ཡ་དེ་ལས་སླ་པོ་ཡོད་མ་རེད་པ། ཡང་ཅིག་གི་དུས་ཚོད་རེད། ཚང་མ་ཅིག་མཐུན་དགོས་རེད་པ། དེ་རེད། ཨ་ནི་སྲིད་འཛིན་བྷའི་ཌེན་ཆ་བཞག་པ་ཡིན་ནའི་ཨ་རི་ལ་ད་ཨ་རིའི་སྲིད་འཛིན་ཆགས་ནས་ཅིག་རྒྱ་ནག་ལ་ད་ལྟ་བར་དུ་འགྲོ་མྱོང་ཡོད་མ་རེད། དེ་དང་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་གནས་སྟངས་ལ་གཟིགས་དགོས་རེད། ཨ་ནི་དེ་བར་དེ་ལ་ཡང་གོང་ས་མཆོག་དེ་ཕེབས་ཡོད་མ་རེད། ཨ་ནི་ཏོག་དབྱིབས་ཀྱི་ནད་ཡམས་ཆགས་བསྡད་ཡོད་རེད། ཨ་ནི་ཁ་སང་ད་ལྟ་དེ་དམིགས་བསལ་འབྲེལ་མཐུད་པ་དང་ཨ་ནི་དེ་ཕོ་བྲང་དཀར་པོ་གི་སྐུ་ཚབ་དེ་མཇལ་བའི་སྐབས་ལ་ཡང་ཕོ་བྲང་ནས་སྲིད་འཛིན་གྱི་མཚན་ཐོག་ནས་ཕྱག་བྲིས་ཅིག་ཡོད་པ་དང་། ཨ་ནི་དེའི་ནང་ལ་ཡང་བོད་ཀྱི་ཐོག་ལ་ཡང་ད་ལྟ་བར་དུ་རྒྱབ་སྐྱོར་བརྟན་པོ་ཡོད་པ་དང་མུ་མཐུད་ནས་བརྟན་པོ་ཡོད་པ་དེ་གསལ་པོ་ཅིག་དེ་འདྲའི་ར་འཕྲོད་པ་དེ་ཚང་མས་མཁྱེན་དགོས་རེད་བསམ་གྱི་འདུག་དེ་ག་ནང་བཞིན་ཨ་ནི་ཅིག་ཨ་རི་གི་གཞུང་རེད། དེ་ག་ནང་བཞིན་གྲོས་ཚོགས་ངོས་ཕྱོགས་ནས་རྒྱབ་སྐྱོར་དེ་སྔར་ལས་ལྷག་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ད་ལན་ཁྲིམས་འཆར་དང་འདི་སྒང་ལ་གཟིགས་པ་ཡིན་ནའི། ད་ཡིན་ནའི་དངོས་སུ་མཇལ་འཕྲད་དེ་བྱུང་ཡོད་མ་རེད། དེ་ཁོ་གནས་སྟངས་མང་པོ་ཅིག་འོག་ནས་དེ་འདྲ་རེད་མ་གཏོགས། བོད་ཀྱི་ཐོག་ལ་རྒྱབ་སྐྱོར་མེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་དེ་ང་རང་ཚོ་སོ་སོ་སོ་ཅིག་དེ་ག་ལ་བར་ད་ཅིག་ལྟ་སྟངས་རེད། གོ་བ་ལེན་སྟངས་ཅིག་ཆགས་བསྡད་མི་སྣང་བསམ་གྱི་འདུག་དེ་ངས་དམིགས་བསལ་གྱི་ཡང་གནད་འགག་ག་ཡེ་གཏོང་གི་མི་འདུག་དོན་དག་སྒང་ལ་ཡང་གོང་ས་མཆོག་གིས་ད་ལྟ་བར་དུ་ད་ཅིག་སྐུ་ལས་བསྐྱོན་པ་དེ་ལ་ཨ་རིའི་ངོས་ཕྱོགས་ནས་ག་གམ་སེ་ཆེ་མཐོང་གནང་གི་ཡོད་པ་དང་། དེ་ག་ནང་བཞིན་བོད་དོན་ཐོག་ལ་ཡང་ཁ་ཞེ་གཉིས་མེད་ཐོག་ནས་རྒྱབ་སྐྱོར་གནང་གི་ཡོད་པ་དེ་དོན་དག་སྒང་ལ་རྒྱབ་སྐྱོར་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས། ད་ལྟ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་ཅིག་འགའ་ཤས་ཅིག་གི་བློ་ཕམ་ཡོང་ཡ་ཅིག་དེ། སྲིད་འཛིན་ཇོ་བྷའི་ཌེན་གྱི་མཚན་རྟགས་དུ་བསྐྱོན་རེད། དེ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས་རེད། བོད་རྒྱ་རྩོད་རྙོག་ཡོང་བའི་གི་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་ཏེ། ད་འདི་སྐབས་སུ་སྐབས་དེ་དུས་ཡང་ཅིག་ཁོ་རང་ངོས་ནས་གསུང་ཡ་ཅིག་དེ། བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་གཞན་ཁག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་ཡིན་པ་ལ་ངོས་འཛིན་ཞུ་གི་ཡོད་ཟེར་བཀའ་མོལ་ཅིག་གནང་རེད། ཨ་ནི་འདི་ལ་ད་མང་པོ་ཅིག་གིས་དེ་ཏོག་ཙམ་ཅིག་ཤུགས་ཆུང་ཆུང་འདྲ་པོ་ཅིག་དང་རྒྱ་ནག་ལ་བསྟུན་མཁན་ཞེ་པོ་བྱེད་ཀྱི་འདུག་ཨ་ནི་ད་ལི་གོང་ས་སྐྱབས་མགོན་ཆེན་པོ་མཆོག་དཔེ་དེ་བོད་མི་གི་རང་དབང་གི་མཚོན་དོན་ཆེན་པོ་ཞེ་པོ་ཅིག་རེད་དེ་ཞུ་ཡོད་རེད། དེ་ཡིན་དུས་ཨ་ནི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་མགོ་རྙོག་པོ་ཅིག་དང་དཀའ་ཁག་དེ་འདྲ་ཅིག་ཡིན་དུས་ཅིག་མཇལ་འཕྲད་བྱུང་བ་ཡིན་ན། དེ་ལས་སྡུག་རུ་འགྲོ་གི་རེད། དེ་བརྟེན་བྱས་ནས་རྒྱ་ནག་ལ་ཅིག་ངོ་དགའ་དཔེ་ལེགས་ཟེར་ན་རེད། ཅིག་གུ་ཡངས་ཟེར་ན་རེད། བསྟུན་མཁན་ཞེ་པོ་ཅིག་བྱས་རེད་ཟེར་དེ་འདྲའི་ཡང་ཅིག་བསམ་ཚུལ་ཡོང་མཁན་ཅིག་ཡོང་གི་འདུག་ ད་དེ་གང་ཟག་སོ་སོ་སོ་གི་ལྟ་སྟངས་རེད། བསམ་བཏང་སྟངས་རེད། དེ་ལ་ང་ག་ཡི་ཞུ་ཡ་མེད། དོན་དག་སྒང་ལ་བལྟས་པ་ཡིན་ན། ད་ལན་གྱི་ད་ཁྲིམས་ཡིག་དེ་ཡིན་པས་ན་ཨ་རིའི་གཞུང་གི་ཁྲིམས་རང་ཆགས་བསྡད་ཡོད་རེད། དེའི་ནང་དོན་དེ་གསལ་པོ་ཅིག་རྟོགས་པ་ཡིན་ན། ད་ལྟའི་དངོས་ཡོད་གནས་སྟངས་ག་རེ་རེད། ཨ་རིའི་གཞུང་དང་རྒྱ་ནག་གཞུང་གི་བར་ལ་འབྲེལ་ལམ་དེ་ག་ས་ཁ་སང་ཁེ་ཉིན་ལོ་གཉིས་གསུམ་ནང་ཆགས་རྒྱུ་ཅིག་མ་རེད། དེ་ལོ་རྒྱུས་ཞེ་དྲག་རིང་པོ་རེད། དེ་ལ་བལྟས་པ་ན་ད་ལན་གྱི་ཁྲིམས་ཡིག་གི་གནད་འགག་རེད། ཨ་རིའི་གཞུང་དང་གྲོས་ཚོགས་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ཡ་ལངས་ཕྱོགས་འཛིན་སྟངས་དེ་ཏན་ཏན་ཅིག་འགྱུར་བ་འགྲོ་ཡོད་པ་དེ་ད། དངོས་གནས་ཅིག་གི་རྒྱ་ཆེན་པོ་བལྟས་པ་ན་གསལ་པོ་རེད་བསམ་གྱི་འདུག་ད་བོད་ཀྱི་གནད་དོན་དེ་འགྲོ་བ་མིའི་ཐོབ་ཐང་དང་ཅིག་ཆོས་དོན་རང་དབང་དང་ཁོར་ཡུག་ཙམ་མིན་པ་ཆབ་སྲིད་ཀྱི་གནད་དོན་ཅིག་ཡིན་པ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་མིན་པ་དེ་ཨ་རིའི་གཞུང་གིས་ད་གསལ་པོ་ཅིག་སྟོན་གྱི་ཡོད་རེད། དེ་ག་ནང་བཞིན་བོད་མི་ཚོ་ལ་ཡ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དེ་ངོས་འཛིན་ཞུ་ཡ་དེ་ཞེ་དྲག་གནད་འགག་རེད་བསམ་གྱི་འདུག་ད་དེ་ང་རང་ཚོ་ལྟ་སྟངས་རེད་བསམ་གྱི་འདུག་ད་དབྱིན་ཇི་ནང་བཤད་ཡ་ཅིག་འདུག་བ། ཆུ་ད་ཤེལ་དམ་ཅིག་ཡོད་པ་ན་ཆུ་ཕྱེད་ཀ་རེད། ཁེངས་པ་རེད་པས། ཆུ་ཕྱེད་ཀ་སྟོང་པ་རེད་པས། དེ་ལྟ་སྟངས་ཅིག་རེད་བསམ་གྱི་འདུག་ད་ལགས་སོ། ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་རེད། ཨ་མི་རི་ཀ་གི་གཞུང་འབྲེལ་མི་སྣ་ལ་གསར་འགོད་པ་ཚོ་གིས་དྲི་བ་དྲིས་གནང་ཡོད་རེད། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན་པ་ཡིན་ནའི་དྲི་བ་དྲིས་རེད། མཇལ་འཕྲད་གནང་གི་རེད་པས་ཟེར་ནས་བཅར་འདྲི་དྲིས་ཡོང་དུས། ད་ཁོ་རང་ཚོ་གི་ལན་འདྲ་བོ་ཅིག་དེ་འདྲ་བརྒྱབ་ཡོང་གི་འདུག་ཨ་མི་རི་ཀ་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་གིས་ད་ཨ་མི་རི་ཀ་གི་དཔོན་རིགས་དང་ཨ་ནི་གུས་བཀུར་ཤིན་ཏུ་ཆེ་བའི་གི་ཨ་ནི་ཏཱ་ལའི་བླ་མ་གཙོས་པའི་གི་ཆོས་ཕྱོགས་ཀྱི་དབུ་ཁྲིད་སོགས་ལ་མཇལ་འཕྲད་གནང་རྒྱུ་ལམ་ལུགས་དེ་འདྲ་ཅིག་ཡོད་རེད། ད་ཡིན་ན་ཡང་ད་ལྟའི་གི་ང་ཚོའི་ངོས་འཛིན་མཇལ་འཕྲད་ཞུ་རྒྱུ་ལ་གཏན་འཁེལ་བ་གང་ཡང་བཤད་རྒྱུ་མེད་ཟེར་དེ་འདྲའི་གི་ཁོ་རང་ཚོ་གི་ཅིག་གསུངས་འདུག་གི་འདུག་དེ་ལབ་ཡོང་དུས་ད་རྒྱུན་ནས་ཡང་མཇལ་འཕྲད་ཡོང་གི་མ་རེད་ཟེར་དེ་མ་ཡིན་པ་ཅིག་ད་ལྟའི་སྐབས་སུ་རང་གསུང་གི་ཡོད་པ་དེ་ལ་ངོས་ལེན་ཅིག་ཁྱེད་ཀྱིས་དེ་ལ་ག་འདྲ་འདྲ་པོ་ཅིག་གོ་བ་ལེན་གི་ཡོད་ན། ད་རང་རང་བསམ་གི་འདུག་གལ་སྲིད་གོང་ས་མཆོག་ཌི་སི་ལ་ཕེབས་པ་ཡིན་ན་ཏན་ཏན་མཇལ་འཕྲད་ཡོང་གི་རེད་བསམ་གི་འདུག་ད་སྲིད་འཛིན་བཞུགས་ཡོད་པ་ཡིན་ན། ཌི་སི་ལ་ཕེབས་ཡོད་མ་རེད། ཕེབས་མེད་དུས་ཨ་ནི་མཇལ་འཕྲད་ཡོང་ཡ་དེ་ད་ཅིག་ཁོ་ཡོང་ཡ་གི་གནས་སྟངས་ཁོ་རང་ཆགས་ཡོད་མ་རེད་པ། ལགས་སོ་ལགས་སོ། ད་སྲིད་འཛིན་བྷའི་ཌེན་ཡང་ཅིག་རྒྱ་གར་དེ་བ་ཕེབས་པ་དང་ཡང་ནིའུ་ཡོག་ཡན་དེ་བ་ཕེབས་པ་ན་ཡང་ཅིག་དེ་ལས་སླ་པོ་ཡོད་མ་རེད་པ། དེ་འདྲའི་ཅིག་ད་ལྟའི་ཨ་རིའི་གཞུང་གི་གསུང་སྟངས་དེ་ད་ག་རང་རེད་བསམ་གི་འདུག་གལ་སྲིད་ཌི་སི་ལ་ཕེབས་པ་ན་ཏན་ཏན་མཇལ་འཕྲད་བྱུང་ཡོད་རེད། ལགས་སོ། ད་ད་ལྟ་ཅིག་དང་པོ་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་ཕེབས་ཀྱི་སྔོན་དེ་ན་ལ་ད་ལྟ་ཨ་མི་རི་ཀ་གི་The Atlantic ཟེར་ཡ་གི་གསར་ཤོག་དེའི་ཐོག་ལ་ཅིག་རྩོམ་ཡིག་སྤེལ་གནང་སོང་། སྐབས་དེ་དུས་ཨ་ནི་སྤྱིར་བཏང་འོས་བསྡུ་གི་དཀྱིལ་ལ་ཕེབས་ཀྱི་ཡོད་དེ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུ་དགོས་ཀྱི་རེད། ཨ་ནི་ཕེབས་བསུ་ཞུས་པ་ཡིན་ན་ཇོ་བྷའི་ཌེན་ཁོ་རང་ལ་གི་མཚན་སྙན་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་རེད་གསུང་ཡ་གི་དེ་འདྲའི་གི་བཀའ་མོལ་བཤད་ནས་བྱུང་སོང་། ཨ་ནི་དེ་ནང་བཞིན་ད་ལྟ་འདི་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་གི་སྲས་ད་ལྟ་མཁས་གྲུབ་དོན་གྲུབ་ལགས་ཁོང་རའི་ངོས་ནས་གི་འོ་ད་ད་ལི་གི་མ་མཇལ་བ་དེ་རྦད་དེ་གོ་སྐབས་ཤོར་བ་དེ་འདྲ་ཅིག་རེད། ངེས་པར་དུ་མཇལ་དགོས་རེད་བསམ་ཡ་གི་དེ་འདྲའི་བཀའ་མོལ་ལ་སོགས་པ་བྱུང་སོང་། དེ་ཡིན་དུས་ད་ཅི་ཁྱེད་རྣམ་པ་ཚོ་གི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་རེད། དོན་གཅོད་ངོས་ནས་རེད། ཨ་ནི་དེ་ཚོ་གི་ཅིག་ཞུ་དགོས་ཡ་འདྲ་པོ་དང་ཨ་ནི་ཅིག་འཐུས་ཤོར་ཕྱིན་པ་ཟེར་ན་རེད། ཨ་ནི་ག་ཟེར་དགོས་རེད། དེ་འདྲའི་ཐོག་ལ་ད་ཅིག་མ་གནང་པ་ཅིག་ཡོད་རྒྱུ་མ་རེད། རེད། ད་གིན་ངས་གོང་དུ་ཞུས་པ་ནང་བཞིན་ཨེ་ཊ་ལན་ཊིག་གི་ད་ལྟ་དེ་ག་རེ་ཟ་རྩོམ་ཅིག་སྤེལ་ཡོད་རེད་པ། དེ་ག་ནང་བཞིན་ད་ལྟ་མཁས་གྲུབ་ལགས་གསུང་ཡ་ད་ཚོ་ཁོ་རང་ཚོ་སྒེར་གྱི་གསུང་ཡ་རེད། དེ་མི་སྒེར་གྱི་མི་སྨྲ་བརྗོད་རང་དབང་རེད། དགོངས་ཚུལ་ཡོང་གི་རེད། དེ་ཡོང་སྲིད་པ་རེད། ད་ང་ཚོས་བཤད་དགོས་ཡ་དེ་ག་རེ་རེད་ལབ་ན། གོང་ས་མཆོག་གིས་ཆབ་སྲིད་ཀྱི་དབུ་ཁྲིད་གནང་བྱས་ད་དེ་ནས་ད་མི་མང་གིས་འོས་བསྡུ་བྱས་པའི་འགོ་ཁྲིད་ལ་མར་བརྩི་དབང་གནང་ནི་ད་2011ནས་རེད། ཨ་ནི་གོང་ས་མཆོག་གིས་མི་ཕུགས་རྒྱང་ད་རིང་པོ་ལ་དགོངས་པ་བཞེས་བྱས་ལམ་ཁ་ཅིག་བསྟན་བཞག་ཡོད་རེད། ཨ་ནི་དེའི་སྒང་ལ་ང་ཚོ་བོད་མི་ཚོ་འགྲོ་ཐུབ་པ་ཡིན་ན་ངས་དེ་གནད་འགག་ག་ཡེ་མཐོང་གི་མི་འདུག་ཨ་རིའི་གཞུང་དང་སྲིད་གཞུང་དང་གྲོས་ཚོགས་ངོས་ཕྱོགས་ནས་རྒྱབ་སྐྱོར་སྔར་ལས་ལྷག་ཡོད་པ་དེ་ད་ལན་ཁྲིམས་ཡིག་དེ་ནང་ནས་གསལ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ང་རང་ཚོ་བོད་པ་ཚོ་མི་མང་ཚོ་གིས་མཁྱེན་དགོས་ཡ་དེ། ད་གོང་ས་མཆོག་གིས་དངོས་གནས་ཅིག་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་རང་ཚོ་བོད་རྒྱ་ཆེ་མི་མང་གི་ཨ་ནི་ད་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་དགོངས་པ་བཞེས་བྱས་འཆར་སྣང་ཅིག་ཡོད་རེད། ལམ་ཅིག་སྟོན་བཞག་ཡོད་རེད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འདི་སྒང་ལ་ཡ་ད་ཤུགས་བརྒྱབ་ནས་འགྲོ་གི་ཡོད་རེད། ང་རང་ཚོ་ད་བོད་ནང་ལ་ཡོད་རྒྱུ་རེད། ཕྱི་ལ་ཡོད་རྒྱུ་ཚོ་གི་དེ་ག་རང་སྒང་ལ་ཐད་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ལས་ས་ཅིག་ལ་སླེབས་ཀྱི་རེད་བསམ་གྱི་འདུག་འདི་མི་དེ་འདྲའི་ཅིག་དགོངས་པ་བཞེས་པ་ན། དེ་བློ་ཕམ་བྱེད་དགོས་ཡ་དང་དེ་འདྲའི་ཡོང་དགོས་ཡ་དང་ཡོད་མ་རེད་བསམ་གྱི་འདུག་གལ་སྲིད་ད་ལན་མཇལ་འཕྲད་བྱུང་པ་ཡིན་ན་འདི་གི་ད་རྒྱ་ནག་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་གི་རེད་ཟེར་གི་དེ་འདྲའི་ཡང་ཞུ་ནི་འདུག་ཨ་ནི་ད་ལྟ་ཅིག་སྐུ་ངོ་ཁྱེད་ཀྱི་མཇལ་འཕྲད་དེ་ཡང་ཅིག་གནད་འགག་ག་ཚོད་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། སྲིད་འཛིན་ཇོ་བྷའི་ཌེན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་འཕྲད་དེ་ཡང་ཅིག་གནད་འགག་ག་ཚོད་ཅིག་གཟིགས་ཀྱི་ཡོད་ན། ད་དེ་ངས་ད་ལྟ་ཞུས་པ་ནང་བཞིན་རེད། ཆེ་ས་ནས་བལྟས་པ་ན། ཅིག་དོན་དག་སྒང་ལ་ཡ་ད་བོད་ནང་ལ་ཡ་དཀའ་ངལ་ཅིག་འཕྲད་བསྡད་རེད། བོད་རྒྱའི་དཀའ་རྙོག་ཅིག་ཡོད་རེད། འདི་སེལ་དགོས་རེད་པ། དེ་ཡིན་དུས་འདིའི་ཐོག་ལ་ཡ་ད་གྲོས་ཚོགས་ནས་རྒྱབ་སྐྱོར་གང་ཙམ་ཐོན་ཡོད་མེད་དང་ཁྲིམས་འཆར་ཅིག་གཏན་འབེབས་བྱས་ཡོད་རེད། དེ་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བསྐྱོན་རྗེས་ཨ་རི་གཞུང་གིས་ད་དངོས་སུ་ལུང་པའི་ཁྲིམས་ཆགས་བསྡད་ཡོད་རེད། འདི་ཡིན་དུས་བོད་རྒྱའི་དཀའ་རྙོག་སེལ་ཡ་སྒང་ལ་མ་འོངས་པ་དང་ད་ཅིག་ཕུགས་རྒྱང་རིང་པོ་གི་བསམ་བཏང་བས་ན། འདི་རྦད་དེ་ང་ཚོ་རྒྱལ་ཁ་ཆེན་པོ་ཅིག་རེད་བསམ་གྱི་འདུག་མ་འོངས་པ་ཅིག་གི་རྒྱབ་སྐྱོར་དེ་སྲ་བརྟན་ཡོང་བ་དང་དངོས་གནས་སྲིད་བྱུས་ཀྱི་ཐོག་ནས་ཁ་ཕྱོགས་གསར་པ་ཅིག་བསྒྱུར་བ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ཆེ་ས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཡོད་པ་དེ་སྒང་ལ་ང་ཚོ་འགྲོ་ཐུབ་པ་ཡིན་ན། ཏན་ཏན་ང་ཚོ་ད་སླེབས་ས་ཅིག་ལ་སླེབས་ཀྱི་རེད་བསམ་བྱས་ངས་འདི་འདྲའི་ཅིག་ཞུ་འདོད་བྱུང་སོང་། ལགས་སོ། སྐུ་ངོ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས།